ཕྱི་ཟླ་5་པའི་ཚེས་14་དབྱངས་གསལ་གླིང་འཛིན་གྲྭ་ལ་ཕེབས་པའི་ཚོགས་གཙོ་མཁའ་འགྲོ་ཏཱ་རེ་བླ་མ་མཆོག་དང་། དྲ་གྲོགས་རང་ལ་རང་རང་གི་བཞུགས་ཡུལ་དུ་འཚམས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོ་སློབ་ཚན་77་པ་འདི་འགྲེལ་བཤད་ཞུ་ཡ་ཡིན། སློབ་ཚན་77་པ་འདི་ཨ་ནི་བརྡ་སྤྲོད་ཀྱི་ཡང་ན་རིག་གནས་ཀྱི་དགེ་མཚན་དེ་ཞུ་གི་ཡོད་པ་རེད། ས་བཅད་དེའི་མིང་ལ་རིག་གནས་རྒྱུན་འཛིན་ཐབས་ལམ་དང་དེའི་དགེ་མཚན། རིག་གནས་ག་འདྲ་ཞིག་སྦྱངས་པ་ཡིན་ན་ཡང་དེའི་དགེ་མཚན་དེ་སོ་སོའི་བསམ་བློའི་ནང་ལ་ཡག་པོ་ཅིག་ཤེས་སོང་ན། ཤུགས་མ་ཐུག་གི་རིག་གནས་འདི་ལ་སློབ་སྦྱོང་བྱེད་ཀྱི་ཆགས་ཀྱི་ཡོད་རེད། རིག་གནས་འདི་གི་ཕན་ཡོན་དང་དགེ་མཚན་འདི་ངོ་མ་འཕྲོད་པ་ཚོ་ཨ་ནི་སྦྱང་བློ་སྐྱེ་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་དངོས་གནས་བྱས་ན་འདི་སློབ་ཁྲིད་མ་བྱས་གོང་ནས་ཞུ་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡང་ན་སློབ་ཁྲིད་རྫོགས་ཚར་བའི་རྗེས་སུ་ཞུ་དགོས་ཡ་ཆགས་ཀྱི་ཡོད་རེད། ཡིན་ན་ཡང་སློབ་ཚན་མ་ཁྲིད་གོང་ལ་ཞུས་པ་ཡིན་ན་གནད་དོན་མང་པོ་ཅིག་གསལ་པོ་ཆགས་ཡ་ཁག་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་རྟ་མཇུག་གི་དངོས་ཟིན་གྱི་སློབ་ཁྲིད་གྲུབ་པའི་རྗེས་སུ་ས་བཅད་དེ་བསྐུར་བ་ཡིན། ད་འདི་ནི་ཡིག་ཐོག་ལ་བྲིས་ཡོད་པ་སོང་ཙང་གཙོ་བོ་ཡིག་ཐོག་གཞིར་བཟུང་གི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡིན། ཨ་ནི་ཡིག་ཐོག་ལ་བལྟས་ནས་ང་ཚོས་ཉན་པ་ཡིན་ན། ཨ་ནི་དོན་དག་མ་ལུས་པ་དང་གསལ་པོ་དང་ལྷག་པར་དུ་དག་ཆ་ལ་ཐུགས་སྣང་ཡོང་ཡ་ལ་ཏན་ཏན་ཁྱད་པར་ཡོད་རེད་དྲན་གྱི་འདུག་ད་ལྟ་ང་ཚོས་སློབ་ཚན་འདི་ཉན་མཁན་ཨ་ནི་མང་ཉུང་ལ་ལྟོས་མེད་ཀྱིས་ཕལ་ཆེ་བས་ཨ་ནི་སློབ་སྦྱོང་བྱེད་བཞིན་པའི་གནས་སྐབས་ཅིག་ལ་ངོས་འཛིན་ཞུ་གི་ཡོད་པ་སོང་ཙང་ཨ་ནི་དག་ཆ་ལ་བརྟེན་ནས་ཀློག་ཡ་དེ་ཧ་ཅང་གལ་ཆེན་པོ་རེད། གཏམ་བཤད་གཅིག་པུ་ཉན་པ་ཡིན་ན་བོད་སྐད་ཡིག་དབང་དུ་བྱས་པའི་ནང་དོན་ཁོང་དུ་ཆུད་ཀྱི་རེད་དེ། ཡིན་ནའི་ཡི་གེའི་རིག་གནས་ལ་དེ་ཙམ་གྱི་དགེ་མཚན་ཡོང་ཡ་ཁག་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་གཞུང་གཞིར་བཟུང་གི་ཐོག་ནས་ངས་འགྲེལ་བཤད་ཞུ་བའི་ཐབས་ཤེས་བྱེད་ཀྱི་ཡིན། བོད་ཀྱི་སྲོལ་རྒྱུན་རིག་གནས་ཀྱི། སྲོལ་རྒྱུན་རིག་གནས་ལ་ཡིད་ཆེས་པའི་སྐྱེ་བོ་རྣམས་ལ་ཕན་བདེ་སྟེར་བ་ཙམ་དུ་མ་ཟད། སྲོལ་རྒྱུན་ལ་དེ་ཙམ་གྱི་ཡིད་ཆེས་དང་རེ་བ་མི་བྱེད་མཁན་རྣམས་ལ་ཡང་། ད་གཟོད་འདི་ལ་ཐོས་བསམ་བྱས་ཚེ། དེ་ཉིད་བདེ་སྐྱིད་ཀྱི་འབྱུང་ཁུངས་བླ་ན་མེད་པ་ཞིག་ཏུ་གྱུར་པའི་ཆ་ནས། དེ་ཉིད་རྒྱུན་འཛིན་བྱེད་ཐུབ་ན་དགེ་མཚན་ལྡན། ང་རང་ཚོའི་སྲོལ་རྒྱུན་གྱི་རིག་གནས་འདི་ལ་ཡིད་ཆེས་གནང་མཁན་ཚོ་ལ་ཨ་ནི་རིག་གནས་འདི་ཕན་ཐོགས་ཆེན་པོ་ཡོད་པ་འདི་ཞུ་དགོས་མ་རེད། ཡིན་ན་ཡང་བོད་ཀྱི་རིག་གནས་ལ་ཡིད་ཆེས་མེད་མཁན་ཅིག་ཡིན་ན་ཡང་། གལ་སྲིད་བོད་ཀྱི་རིག་གནས་ལ་སློབ་སྦྱོང་གནང་ཐུབ་པ་ཡིན་ན། ཁོ་རང་ལ་ཡང་ཏན་ཏན་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་རེད། ཨོ་འདི་གོ་ཆོད། འདི་ནི་ཤེས་ཡོན་གྱི་ཆ་ནས་དགེ་མཚན་ཡོད་ཅིང་། དེར་མ་ཟད་བཟང་སྤྱོད་ཀྱི་ངོ་བོའི་ཆ་ནས་ཀྱང་བཟང་སྤྱོད་སློབ་པར་དགེ་མཚན་ལྡན། བོད་ཀྱི་རིག་གཞུང་འདི་དད་པ་ཡིད་ཆེས་ཙམ་མ་ཡིན་པར། ད་རེས་སང་ཉིན་ཤེས་བྱ་རིག་གནས་སྐོར་བཤད་པའི་སྐབས་སུ་ཡང་། བོད་ཀྱི་རིག་གནས་ནང་ལ་ཤེས་བྱ་ཡོན་ཏན་མཐའ་ཡོད་པ། དུས་རབས་21་ཡིན་ན་ཡང་དེ་ལ་ཕན་ཐོགས་པའི་ཤེས་བྱ་ཡོན་ཏན་མང་པོ་ཡོད་རེད། དེ་ཡིན་པ་སོང་ཙང་ཤེས་ཡོན་གྱི་ཆ་ནས་ཀྱང་ང་རང་ཚོའི་བོད་པའི་སྐད་ཡིག་དང་སྐད་ཡིག་འདི་ནང་ལ་ཞུགས་པའི་རིག་གནས་དེ་ཚོ་ཧ་ཅང་གི་གལ་ཆེན་པོ་རེད། འགྲོ་བ་མི་ལ་ཕན་ཐོགས་ངེས་ཅན་ཅིག་ཡོད་རེད། དེ་ནས་གཉིས་པ་དེ་ག་རེ་ཟེར་ན། ད་རེས་སང་ཉིན་འཛམ་བུ་གླིང་ནང་ལ་སྤྱོད་ལམ་གྱི་ཐོག་ནས་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། དེ་ཚོ་ལ་བསམ་བློ་བཏང་པ་ཡིན་ན་ཡང་ཨ་ནི་བོད་ཀྱི་རིག་གཞུང་ནང་ལ་བཟང་སྤྱོད་དང་འབྲེལ་བའི་གི་སློབ་གསོ་འབུམ་ཕྲག་མང་པོ་ཡོད་རེད། དེ་ཡིན་པ་སོང་ཙང་ང་རང་ཚོས་ཨ་ནི་ཉམས་ལེན་ཡང་ན་ལག་ལེན་བསྟར་ཐུབ་མ་ཐུབ་དང་། བསྟར་མ་བསྟར་ལ་རག་ལས་ཡོད་རེད་མ་གཏོགས། ཉམས་ལེན་ག་འདྲས་སེ་བྱེད་དགོས་ཀྱི་ཡོད་མེད། ལག་ལེན་ག་འདྲས་སེ་བསྟར་དགོས་ཡོད་མེད་དེ་ག་ཚང་མ་ལོ་བོད་ཀྱི་སྐད་ཡིག་ནང་ལ་མ་ཚང་བ་མེད་པ་བཞུགས་ཡོད་རེད། བྱས་ཙང་བོད་ཀྱི་སྐད་ཡིག་རིག་གནས་ལ་ཡག་པོ་ཆགས་པ་ཡིན་ན། ཨ་ནི་ཤེས་བྱའི་ཆ་ནས་དགེ་མཚན་ཡོད་རེད། བཟང་སྤྱོད་ཀྱི་ངོ་བོའི་ཆ་ནས་ཀྱང་དགེ་མཚན་ཡོད་རེད། ལྷག་པར་དུ་ད་རེས་སང་ཉིན་འཛམ་བུ་གླིང་ནང་ལ་བཟང་སྤྱོད་ཀྱིས་ཕོངས་ཀྱི་འདུག་ཅེས་སྐྱེས་བུ་དམ་པ་མང་པོས་གསུང་བྱོན་གྱི་ཡོད་པ་སོང་ཙང་། དེའི་གི་ཁ་གཏད་འདྲ་པོ་དེ་རིག་གཞུང་འདི་ཚོ་སློབ་སྦྱོང་བྱེད་དང་ཉམས་ལེན་བྱེད་ གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཤེས་སྤྱོད་དང་གྲུབ་སྤྱོད་གཉིས་ཡོད་པའི་ནང་ནས་ཤེས་སྤྱོད་ལབ་པ་སྐབས་སུ་གཙོ་བོ་ཤེས་ཡོན་དང་འབྲེལ་བ་ཡོད་པའི་སྐོར་དེ་ཚོ་ཨ་ནི་ཤེས་སྤྱོད་ཆགས་ཀྱི་ཡོད་རེད། ཨ་ནི་ཤེས་ཡོན་དང་འབྲེལ་བ་ཡོད་པ་གང་ཞིག་ལ་དེ་དག་དངོས་སུ་ལག་ལེན་བསྟར་ཐུབ་པ་ཡིན་ན་ཨ་ནི་གྲུབ་སྤྱོད་ཆགས་ཀྱི་ཡོད་རེད། ཤེས་སྤྱོད་དང་གྲུབ་སྤྱོད་གཉིས་ཡང་ན་ཚིག་དང་དོན་གཉིས་ཡ་བྲལ་དུ་མ་སོང་བ་བྱུང་བ་ཡིན་ན། ཨ་ནི་རང་དང་གཞན། འདི་དང་ཕྱི་མ་ཚང་མ་ལ་ཕན་ཐོགས་ཡོད་རེད། དེ་འདྲའི་ཕན་ཐོགས་ཡོད་པའི་གི་གནས་ཚུལ་མང་པོ་ཅིག་ང་རང་ཚོ་བོད་ཀྱི་སྐད་ཡིག་ནང་ལ་ཞུ་གི་ཡོད་རེད། སྐད་ཡིག་གཞན་དང་གཞན་ནང་ལ་ངེས་པར་དུ་ཡོད་རེད། ཡོད་མ་རེད་ཞུ་གི་ཡོད་མ་རེད། ཡིན་ན་ཡང་སོ་སོ་ཨ་ནི་བོད་སྐད་དང་བོད་ཡིག་མ་གཏོགས་ཤེས་ཀྱི་མེད་ན་ཡང་མི་ཉུང་བ་ཡང་ན་ཚང་ལ་མ་ནོར་བ་ཐམས་ཅད་ང་རང་ཚོ་ལ་རག་ཐུབ་པ་ཡོད་རེད། ད་ག་ནང་བཞིན་སྐྱེ་བ་ཕྱི་མ་དང་སྐྱེ་བ་ཕྱི་མ་དང་། སྐྱེ་བ་ཕྱི་མར་ཡིད་ཆེས་དང་བདེ་སྐྱིད་འདོད་པ་རྣམས་ལ་ཡང་བོད་པའི་སྲོལ་རྒྱུན་གྱི་དེ་ཉིད་དགེ་མཚན་ལྡན་པར་གྱུར་ཡོད། ཐ་མ་རང་ཉིད་ཀྱི་གལ་ཆེ་ཚུལ་གང་ཞིག་གཞན་ནས་གསོན་རེ་མེད་པ་གཅིག་པུ་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པར་ཐོབ་པ་ལ་དགེ་མཚན་བླ་ན་མེད་པ་ཡིན། ད་ཆོས་ལ་ཡིད་ཆེས་བྱེད་མཁན་ཡིན་ན། རིག་གཞུང་འདི་ནང་ལ་བཤད་པའི་གསུང་རབ་འདི་གི་དེ་ཚེ་འདི་ཙམ་མ་ཟད་སྐྱེ་བ་ཕྱི་མ་ལ་ཡང་ཕན་གྱི་རེད། དེ་ཡིན་པ་སོང་ཙང་སྐྱེ་བ་སྔ་ཕྱི་ཡིད་ཆེས་བྱེད་མཁན་འདི་ཚོ་བདེ་སྐྱིད་ཚེ་འདི་ལ་ཡང་དགོས་རེད། བདེ་སྐྱིད་ཚེ་ཕྱི་མ་ལ་ཡང་དགོས་རེད། ལྷག་པར་དུ་ཨ་ནི་ད་སྐྱེ་བ་གཏན་ནས་གཅོད་དགོས་ཀྱི་འདུག་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་དགོས་ཡོད་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་ཡོད་ན། སྔོན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཟིན་པའི་གསུང་གཅིག་ལ་རག་ལས་ཀྱི་ཡོད་པ་སོང་ཙང་། དེ་ནི་སངས་རྒྱས་ཁོ་ནའི་གསུང་ལ་རག་ལས་ཀྱི་ཡོད་རེད། སངས་རྒྱས་ཀྱི་གསུང་ཨ་ནི་ཆ་ལག་ཚང་བ། ཡན་ལག་མ་ཉམས་པ། རིམ་པ་མ་འཁྲུགས་པ། གོ་རིམ་ལྡན་པ་ཆ་ཚང་ཅིག་བོད་ཀྱི་སྐད་ཡིག་ལ་ཞུགས་ཡོད་པ་སོང་ཙང་། ཨ་ནི་བོད་ཀྱི་སྐད་ཡིག་ནང་ལ་ཞུགས་པའི་རིག་གནས་དེ་ཚོ་ཧ་ཅང་གི་གལ་ཆེན་པོ་རེད་ཟེར། ད་ས་བཅད་དང་པོ་དེ་ག་རེ་ཟེར་ན། ཨ་ནི་སྲོལ་རྒྱུན་གྱི་རིག་གནས་ལ་ཡིད་ཆེས་ཡོད་ནའི་རེད། ཡིད་ཆེས་མེད་ནའི་རེད། ཁོ་རང་གི་ཕན་ཡོན་འདི་ཕན་ཡོན་རང་རེད་མ་གཏོགས། ཡིད་ཆེས་བྱས་ན་ཕན་ཡོན་འདི་ཡོད་པ་བྱས། ཡིད་ཆེས་མ་བྱས་ན་ཕན་ཡོན་འདི་མེད་པ་འདི་འདྲ་ཅིག་རྩ་བ་ཉིད་ནས་མ་རེད་ཞུ་བ་རེད། བོད་ཀྱི་སྲོལ་རྒྱུན་རིག་གནས་ཞེས་པའི་སྐབས་བོད་ཀྱི་ཐུན་མོང་དང་ཐུན་མིན་གྱི་རིག་གནས་ཡོངས་ལ་གོ་ཆོག་དེས་ན། རིག་གནས་ནི་དུས་དང་རྒྱལ་ཁབ། མི་རིགས་དང་སྐད་ཡིག་བཅས་ཀྱི་ས་མཚམས་ལས་འགོངས་ཏེ་ངེས་པར་དུ་ཤེས་དང་བསམ་དགོས་པས་ན་དུས་དང་རྣམ་པ་ཐམས་ཅད་དུ་དགེ་མཚན་ལྡན་ཟེར། ད་ད་རེས་སང་ཉིན་རྒྱལ་ཁབ་ལ་བསམ་བློ་བཏང་མཁན་ཡིན་ན་ཨ་ནི་ས་མཚམས་ཡོད་རེད། ཡིན་ན་ཡང་རིག་གནས་ལ་ས་མཚམས་ཡོད་མ་རེད་ཟེར། ས་མཚམས་བརྒལ་བྱས་འགྲོ་ཐུབ་མཁན་གྱི་ཡོན་ཏན་ཅིག་ཡིན་པ་རེད། གལ་ཏེ་རིག་གནས་གང་ཞིག་མགོ་ནས་མཇུག་བར་ལུང་ཁོ་ན་ལས་རིགས་པར་མི་ལྡན་པ་དང་དངོས་ཡོད་གནས་ཚུལ་དང་མི་མཐུན་པ་ཞིག་ཡིན་ཚེ། ད་གཟོད་ང་ཚོས་ཡིད་ཆེས་བྱེད་མཁན་ཁོ་ན་ལས་ཡིད་ཆེས་མི་བྱེད་མཁན་ལ་ཕན་ཐོགས་མེད་ཅེས་སྨྲས་ཀྱང་རུང་། འོན་ཀྱང་རང་རེའི་སྲོལ་རྒྱུན་གྱི་རིག་གནས་ནི་ཐོས་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ། དགག་བཞག་སྤོང་གསུམ། མཁས་བཙུན་བཟང་གསུམ་བཅས་ཀྱི་ལག་རྗེས་རྨད་དུ་བྱུང་བ་ཞིག་ཡིན་པར་བརྟེན། ལུང་དང་རིགས་པ་ཟུང་ལྡན་དུ་བྱས་ཏེ་གཏན་འབེབས་བྱུང་བ་ཞལ་གཅིག་ཏུ་མ་ཟད། དེས་ན་རང་བཞིན་གྱིས་སྲོལ་རྒྱུན་གྱི་རིག་གནས་ལ་ཡིད་ཆེས་ཡོད་མིན་ལ་མ་ལྟོས་པར་རྣམ་དཔྱོད་ཀྱི་རྩལ་ལས་འདི་ཉིད་དགེ་མཚན་ལྡན་པ་མངོན་ཐུབ་ཟེར། ད་འཛམ་བུ་གླིང་ནང་ལ་རིག་གནས་མང་པོ་ཡོད་རེད། རིག་གནས་ཁག་ཅིག་ཨ་ནི་ཐོག་མའི་གསུང་མཁན་གྱི་སྟོན་པ་དེའི་རྗེས་སུ་འབྲང་བ་མ་གཏོགས་བརྟག་དཔྱད་བྱེད་ལ་དམིགས་བསལ་གྱི་རྩལ་དུ་མི་འདོན་པ་འདི་འདྲ་ཡོད་རེད། དེ་ཚོ་ཡིན་ན་ཨ་ནི་སྟོན་པ་ལ་ཡིད་ཆེས་བྱེད་ཀྱི་ཡིན་ན། ཨ་ནི་དེའི་རྗེས་སུ་འཇུག་ཐུབ་པའི་ཅིག་དང་སྟོན་པ་ལ་ཡིད་ཆེས་མ་བྱས་པ་ཡིན་ན། དེའི་རྗེས་སུ་འཇུག་མི་ཐུབ་པའི་ཆགས་བསྡད་ཡོད་རེད། ཡིན་ན་ཡང་རིག་གནས་གང་ཞིག་ཨ་ནི་ལུང་ཙམ་མ་ཟད་རྒྱུ་མཚན་གྱི་རྗེས་སུ་འབྲང་གི་ཡོད་ན། ཨ་ནི་ཡིད་ཆེས་བྱེད་མཁན་ལ་ཕན་ཐོགས་ཡོད་པ་ཙམ་དུ་མ་ཟད། ཡིད་ཆེས་མེད་མཁན་ཚོས་ཀྱང་རྣམ་དཔྱོད་ཀྱི་སྒོ་ནས་ཁས་ལེན་ཐུབ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ང་རང་ཚོའི་རིག་གནས་འདི་རྒྱུ་མཚན་གྱི་རྗེས་སུ་འགྲོ་གི་འདུག་འགྲོ་གི་མི་འདུག་འདི་ལྟ་དགོས་ཀྱི་ཡོད་རེད། རྒྱུ་མཚན་གྱི་རྗེས་སུ་འགྲོ་ཐུབ་ཀྱི་འདུག་ན་ཚང་མས་ཡིད་ཆེས་བྱེད་ཆགས་ཀྱི་ཡོད་རེད་ཟེར། དེ་ཚང་གཉིས་ཀས་བཤད་པ་ཡིན་ན་ཚན་རིག་དང་མཐུན་པའི་ལེགས་བཤད་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་ཡོད་ཚད་ཐམས་ཅད་ལོ་ཨ་ནི་གྲུབ་ཐུབ་པའི་ངེས་པ་མེད་པ་སོང་ཙང་ཚན་རིག་དང་མ་མཐུན་པའི་ཆ་མང་པོ་ཅིག་ཡོད་རེད། དེ་ག་དེ་ཡང་ན་ནོར་བ་ཡིན་དགོས་ཀྱི་རེད། ཡང་ན་ཚན་རིག་གིས་མ་རྙེད་པའི་གི་བརྗོད་བྱ་དེ་རིགས་ཡིན་དགོས་ཀྱི་རེད། ནོར་བ་ཡོད་ན་ཚན་རིག་གིས་ནོར་བ་ཡིན་པ་གཏན་འབེབས་བྱེད་ཐུབ་ཀྱི་ཡོད་རེད། ཚན་རིག་གིས་མ་རྙེད་ན་ཨ་ནི་སོ་སོ་ཡིད་ཆེས་མ་བྱས་པ་འདི་ཨ་ནི་ཞན་ཆ་ཅིག་རེད་མ་གཏོགས་ཅིག་གིས་གང་བཤད་པ་འདི་གི་འདི་ནོར་བ་ཡིན་པའི་དོན་གཏན་ནས་མ་རེད། གལ་ཏེ་རིག་གནས་ཀྱི་དམིགས་ཡུལ་ནོར་གྲུབ་པ་ཞེས་གཅིག་ཡིན་ཚེ། གཅིག་བྱས་ན་དུས་ཐུང་ནང་སྲོལ་རྒྱུན་གྱི་རིག་གནས་ལ་བརྟེན་ནས་ནོར་ལོངས་སྤྱོད་ཚོང་ལས་བཞིན་མཁོ་སྒྲུབ་བྱེད་མི་ཐུབ་པ་ལ་བརྟེན་ནས་དགེ་མཚན་མི་ལྡན་པའང་མངོན་སྲིད། གཅིག་ཏུ་ན་བདེན་པ་ཡིན་པའི་ངེས་པའང་མེད་དེ། ནོར་ཡིན་ན་ཕྱི་དངོས་པོའི་མཁོ་སྒྲུབ་བྱེད་པའི་ནོར་ཡིན་པའི་ངེས་པ་ག་ལ་ཡོད། བོད་ཀྱི་སྲོལ་རྒྱུན་གྱི་རིག་གནས་རྣམས་ཀྱིས་ནང་གི་ནོར་ཆེན་པོའི་འཚོ་བ་བདེ་བ་བླ་ན་མེད་པའང་བྱིན་ཡོད། དེར་མ་ཟད་ནང་གི་ནོར་དེ་སྐྱེ་བོ་འབུམ་ཕྲག་མང་པོའི་བདེ་སྐྱིད་འབྱུང་ཁུངས་བླ་ན་མེད་པའང་བྱེད་ཐུབ། ད་ད་ལྟ་རིག་གནས་བསླབ་དགོས་ཀྱི་རེད། རྒྱུན་འཛིན་བྱེད་དགོས་ཀྱི་རེད། ཕན་ཐོགས་ཡོད་རེད་ལབ་པའི་སྐབས་སུ། ད་རེས་སང་ཉིན་དངོས་པོའི་གི་འཛམ་གླིང་འདིའི་ནང་ལ་ཨ་ནི་རྒྱུ་ནོར་གྱི་རྗེས་སུ་ཤུགས་ཆེན་པོ་འགྲོ་གི་ཡོད་པ་སོང་ཙང་། རྒྱུ་ནོར་བདེ་བླག་ཏུ་གྲུབ་ཐུབ་མ་ཐུབ་ས་མཚམས་དུ་བྱས་ཏེ་རིག་གནས་དེ་དགེ་མཚན་ལྡན་དང་མི་ལྡན་དེ་འདྲ་ཅིག་བཞག་གི་ཡོད་རེད། ནོར་བ་རེད་ལབ་པའི་དེ་འདྲ་དེ་གང་ཡང་ཡོད་མ་རེད། ཡིན་ན་ཡང་དམིགས་ཡུལ་གཙོ་བོ་ཨ་ནི་ནོར་མཁོ་སྒྲུབ་བྱས་ཡིན་ན། ཨ་ནི་ང་རང་ཚོའི་བོད་ཀྱི་སྲོལ་རྒྱུན་རིག་གནས་འདི་ཨ་ནི་ཚན་རིག་དང་ཚོང་ལས་དང་བཟོ་གྲྭ་དང་དེ་དག་གི་རིག་གནས་ཀྱི་རྗེས་སུ་འབྲངས་པ་ནང་བཞིན་ནོར་མཁོ་སྒྲུབ་མགྱོགས་པོ་བྱེད་ཐུབ་ཀྱི་མེད་པ་འདི་ཡང་བདེན་པ་རེད། ད་ཡིན་ན་ཡང་ང་རང་ཚོ་མི་ལ་དགོས་ཡས་ཀྱི་ནོར་འདི་ཕྱི་དངོས་པོའི་ནོར་ཡིན་པ་ཙམ་དུ་མ་ཟད། ནང་གི་བསམ་པའི་དཔལ་ཡོན་ཡར་རྒྱས་ཀྱི་ནོར་འདི་ཡང་ཧ་ཅང་གལ་པོ་ཆགས་ཡོད་རེད། གལ་ཆེན་པོ་ཆགས་ཡོད་རེད། གང་ཡིན་ཟེར་ན། བསམ་པའི་དཔལ་ཡོན་གྱི་ནོར་དེ་ཚུལ་བཞིན་དུ་མ་བྱུང་པ་ཡིན་ན། ཕྱི་དངོས་པོའི་ནོར་ག་ཚོད་ཡོད་པ་ཡིན་ནའི་སྐབས་མང་པོར་ཨ་ནི་བདེ་བ་བྱིན་པའི་ཚབ་ལ་སྡུག་བསྔལ་བྱིན་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ལ་ཕྱིའི་དཔལ་འབྱོར་གྱི་ནོར་དེ་དགོས་ཀྱི་ཡོད་རེད། ནང་གི་བསམ་པའི་ནོར་དེ་དགོས་ཀྱི་ཡོད་རེད། ད་ཕྱིའི་དཔལ་འབྱོར་གྱི་ནོར་དེ་ཨ་ནི་རིག་གནས་དེ་གིས་དེ་ཙམ་མཁོ་སྒྲུབ་བྱེད་མི་ཐུབ་ན་ཡང་ཐང་། ནང་གི་བསམ་པའི་གི་དཔལ་ཡོན་གྱི་ནོར་དེ་ངེས་པར་དུ་རིག་གནས་དེ་དག་ཨ་ནི་སྒྲུབ་པ་ཉམས་ལེན་བྱས་ན་ཐོབ་ཀྱི་ཡོད་པ་སོང་ཙང་། ཨ་ནི་ཆ་ཤས་གལ་ཆེན་པོ་ཞིག་ཏན་ཏན་ཆགས་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་ཕྱི་ནང་གཉིས་ཀྱི་དབང་དུ་བྱས་པ་ཡིན་ན་ནང་གཙོ་བོ་ཡིན་པ་སོང་ཙང་། ནང་གི་དཔལ་ཡོན་འདི་ཕྱི་དངོས་པོའི་གི་དེ་ཙམ་གྲུབ་ཐུབ་ཡ་ཁག་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཕྱི་དངོས་པོའི་རིག་གནས་དེ་ཚོ་ཡང་གལ་ཆེན་པོ་རེད། ནང་བསམ་པའི་རིག་གནས་དེ་ཚོ་ཡང་གལ་ཆེན་པོ་རེད། གང་ལྟར་ཕྱི་དངོས་པོའི་རིག་གནས་ཀྱི་རྗེས་སུ་འབྲང་གི་ཡིན་ན་ཡང་འདྲ། ནང་བསམ་པའི་རྗེས་སུ་འབྲང་གི་ཡིན་ན་ཡང་འདྲ། ཡང་ན་དེ་གཉིས་ཀ་གི་རྗེས་སུ་རྒྱུག་གི་ཡིན་ན་ཡང་འདྲ། གང་ལྟར་ང་རང་ཚོ་བོད་ཀྱི་སྐད་ཡིག་དེ་མེད་པ་ཡིན་ན། ནང་གི་བསམ་པའི་གི་དཔལ་འབྱོར་ཕུན་སུམ་ཚོགས་པ་ཡོང་ཡ་འདི་དཀའ་མོ་ཅིག་ཏན་ཏན་ཆགས་ཀྱི་ཡོད་རེད་ཞུ་ཡིན། དེ་ནས་གཉིས་པ་དེ་ལ། ཤེས་ཡོན་གྱི་ཆ་ནས་ཀྱང་ང་རང་ཚོ་བོད་ཀྱི་རིག་གནས་དེ་གལ་ཆེན་པོ་རེད་ཟེར། ད་རེས་སང་ཉིན་བོད་ཀྱི་རིག་གནས་སྦྱོང་མཁན། བོད་ཀྱི་སྐད་ཡིག་སྦྱོང་མཁན་དེ་བོད་པ་ཙམ་མ་ཟད། འཛམ་བུ་གླིང་གི་ཤེས་བྱའི་སྡིངས་ཆའི་སྒང་ལ་སྦྱང་མཁན་ཏན་ཏན་མི་ཉུང་བ་ཞིག་ཏན་ཏན་ཆགས་ཡོད་རེད། གང་ཡིན་ཟེར་ན། རིག་གནས་འདིའི་ནང་ལ་ནི་ལོ་ངོ་1300འི་ནང་ལ་བོད་གངས་ཅན་གྱི་ལྗོངས་སུ་རྒྱ་གར་མཁས་པའི་ལེགས་བཤད་ཀྱིས་གཙོས་པའི་མཐའ་ཡས་པ་ཅིག་ཡོད་པ་སོང་ཙང་། དེ་ཚོ་ཧ་ཅང་གི་གལ་ཆེན་པོ་རེད། ལྷག་པར་དུ་ཨ་ནི་མཁན་པོ་ཚུལ་ཁྲིམས་བློ་གྲོས་གསུངས་པ་ནང་བཞིན། ང་ཚོ་ལ་ཐོབ་པ་ལས་ཀྱང་ཤོར་བ་མང་ཟེར་ཏེ། ཐོབ་པ་འདི་དེ་རིང་གི་འཛམ་བུ་གླིང་ནང་ལ་ཚན་རིག་གི་མཐུན་རྐྱེན་སྦྱར་བ་དེ་གི་དེ་ལ་དགོངས་པ་བཞེས་ཡོད་ཀྱི་རེད། ཤོར་བ་མང་ཟེར་བ་འདི་ད་སྔ་མོའི་བོད་ཀྱི་སྐད་ཡིག་ནང་ཞུགས་པའི་ཨ་ནི་གཞུང་ལུགས་དེ་གི་དེ་འཆད་ཉན་རེད། ཐོས་བསམ་རེད། ཉམས་ལེན་རེད། དེ་གི་དེ་མང་པོ་ཅིག་ཉམས་ཡོད་པ་སོང་ཙང་། སྒྲུབ་པ་ཉམས་ལེན་གྱིས་གཙོས་པའི་བྱས་ཙང་ཤོར་བ་མང་པོ་ཡོད་རེད། ད་རིང་གི་དུས་ཚོད་འདི་ལ་ཨ་ནི་གལ་སྲིད་ང་རང་ཚོས་དཀའ་ལས་ཏོག་ཙམ་བརྒྱབ་བྱས་ཨ་ནི་སྲུང་སྐྱོབ་མ་བྱས་པ་ཡིན་ན། ད་ནས་བརྩིས་པའི་ཨ་ནི་ལོ་ངོ་བཅུ་ཕྲག་ཁ་ཤས་ཀྱི་ནང་ལ་གནས་སྟངས་ད་དུང་སྐྱོ་རུ་སྐྱོ་རུ་ཕྱིན་བྱས། ལོ་100འི་རྗེས་སུ་ཨ་ནི་ང་རང་ཚོའི་སྐད་ལ་ཞུགས་པའི་རིག་གནས་འདི་རྩ་ཡལ་དུ་འགྲོ་བ་མི་སྲིད་པ་ཡང་མ་རེད། དེ་འདྲ་ཡིན་པ་སོང་ཙང་ཤེས་ཡོན་གྱི་ཆ་ནས་ཀྱང་འདི་དགེ་མཚན་ལྡན་ཡོད་རེད་ཟེར། ད་རང་རེའི་སྐད་ཡིག་འདི་ཕུན་སུམ་ཚོགས་པ་ཅིག་མེད་པ་ཡིན་ན། འདི་ནང་ལ་ཡོད་པའི་ཤེས་བྱ་འདི་ཚོ་ལུང་པ་གཞན་པ་གི་སྐད་ཡིག་ནང་བསྒྱུར་ཚར་སོང་ན། ཨ་ནི་ནང་དོན་འདི་བཏོན་ཚར་བ་རེད། དེ་ལྟ་ན་ཡང་ཚང་མའི་གི་ཁུངས་ཡིན་པ་སོང་ཙང་སྐད་ཡིག་འདི་ལ་དགེ་མཚན་མེད་པ་ད་ཆགས་ཀྱི་མ་རེད། ཡིན་ན་ཡང་རིག་གཞུང་གི་སྐད་ཡིག་ཟེར་མཁན་འདི་དེབ་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཨ་ནི་རིག་གནས་འདི་ལོངས་སྤྱོད་མཁན་གྱི་མི་དེ་ཚོས་ཀྱི་ཨ་ནི་སྐྱེས་ནས་མ་ཤི་བར་གསོན་པོར་གནས་དགོས་ཀྱི་ཡོད་པ་སོང་ཙང་། ང་རང་ཚོ་ལ་དམིགས་བསལ་གྱི་ཨ་ནི་ལས་འགན་ཅིག་བབས་ཡོད་རེད། འཛམ་བུ་གླིང་གཞན་དང་གཞན་གྱིས་བོད་ཀྱི་སྐད་ཡིག་འདི་སློབ་སྦྱོང་བྱེད་པའི་སྐབས་སུ་ནང་འདྲེན་བྱེད་དོན་དག་ལ་སློབ་སྦྱོང་གནང་གི་ཡོད་རེད་མ་གཏོགས་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ལ་གནང་གི་ཡོད་མ་རེད། ང་རང་ཚོ་བོད་པ་ལ་ཨ་ནི་སྲུང་སྐྱོབ་བྱེད་ཀྱི་ལས་འགན་ཅིག་ཡོད་རེད། ཁོང་རྣམ་པ་ཚོ་སྐད་ཡིག་འདི་ནང་ཞུགས་པའི་ལེགས་བཤད་དགོས་ཀྱི་འདུག་ན། ཨ་ནི་མཐུན་རྐྱེན་སྦྱོར་ཡས་དེ་ང་རང་ཚོའི་ལས་འགན་རེད། ཡིན་ནའི་སྐད་ཡིག་སྲུང་སྐྱོབ་བྱེད་དེ་བོད་པ་རང་གིས་བྱེད་དགོས་ཀྱི་རེད་མ་གཏོགས་གཞན་པ་སུ་གཅིག་གིས་བྱེད་ཐུབ་ཡ་མེད་པའི་གི་གནས་སྟངས་ཅིག་ཆགས་ཡོད་རེད་ཟེར། བོད་སྐད་དུ་ཞུགས་པའི་སྲོལ་རྒྱུན་གྱི་རིག་གནས་རྣམས་ནི་སྐྱེ་བ་ཕྱི་མའི་ཕན་ཆེད་ཁོ་ན་ལས་ཚེ་འདིའི་ཤེས་ཡོན་འཕེལ་རྒྱས་ལ་ཕན་མི་ཐོགས་པ་ཞིག་ཡིན་ན་ནི། ད་གཟོད་ཚེ་འདི་ཁོ་ནར་གཙིགས་བཟུང་བྱེད་མཁན་ཚན་རིག་པ་རྣམས་ཀྱིས་ཤིན་ཏུ་གཙིགས་ཆེར་ག་ལ་བྱེད་སྲིད། འོན་ཀྱང་དེང་གི་དུས་སུ་སྲོལ་རྒྱུན་གྱི་རིག་གནས་འདི་ནང་ཞུགས་པའི་ཤེས་ཡོན་གྱི་དགེ་མཚན་དང་། འཛམ་གླིང་མི་མང་ཞི་བདེ་བག་ཕེབས་འོང་བར་འདི་ཡི་རླབས་ཆེན་ཕན་རླབས་ཆེ་ཚུལ་རྟོགས་ཏེ། ཐུན་མོང་གི་རིག་གནས་ཡོད་དོ་ཅོག་གི་རྨང་གཞི་ལ་བསམ་པའི་དཔལ་ཡོན་རང་རེའི་རིག་གཞུང་འདི་འདྲ་ལ་འགྲམ་ཆུ་ལྡང་དགོས་ཤིང་། ཐ་མ་རྒྱ་མི་ཡིན་ན་ཡང་ཁ་ནས་མ་བཤད་པ་ཙམ་མ་གཏོགས་དོན་གྱི་ངོ་མཚར་སྐྱེ་དགོས་པ་ཆགས་ཡོད། ད་བོད་ཀྱི་རིག་གཞུང་ལྷག་པར་དུ་ནང་དོན་རིག་པ་འདི་སློབ་སྦྱོང་བྱེད་པའི་སྐབས་སུ་ཕྱི་མི་ཡིན་ན་ཡང་དངོས་གནས་དྲང་གནས་འགྲམ་ཆུ་ལྡང་དགོས་པ་ཆགས་ཡོད་རེད། ཡིད་སྨོན་སྐྱེ་དགོས་པ་ཆགས་ཡོད་རེད། ཆགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ལེགས་བཤད་ལ་ལེགས་བཤད་མཐོང་བའི་གི་སྐུ་དྲིན་རེད་ཟེར། ཚན་རིག་པ་ཚོས་ཨ་ནི་རང་རེའི་རིག་གནས་འདི་གལ་ཆེན་པོ་མཐོང་དགོས་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། ཨ་ནི་ཁོ་རང་ཚོས་ཀྱི་གནད་དོན་མང་པོ་ཅིག་གསལ་པོ་མ་ཆགས་པ་འདི་གི་འདི་ཨ་ནི་བོད་ཀྱི་ཨ་ནི་མཁས་པ་ཚོ་མཉམ་དུ་བགྲོ་གླེང་བྱས་རྗེས་ལེགས་བཤད་མང་པོ་རག་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ཚན་རིག་པ་ཚོ་ལ་ལེགས་བཤད་རྨད་དུ་བྱུང་བ་དེ་འདྲ་བྱུང་ཡོད་རེད། དཔེར་ན་ཆ་བཞག་ན་སྔ་མོ་ཚན་རིག་པ་ཚོས་ཕལ་ཆེ་བ་ཅིག་གིས་ཨ་ནི་མ་མཐོང་བ་ཡིན་ན་མེད་ལབ་ཡས་ཀྱི་གནས་སྟངས་ཅིག་ཆགས་ཡོད་རེད། ཨ་ནི་མེད་པ་དང་ཨ་ནི་ཧ་མ་གོ་བ་གཉིས་དོན་དག་གཅིག་པ་རེད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་ས་རེད། ཡིན་ནའི་ཕྱིས་སུ་ཨ་ནི་མེད་པ་ཟེར་བ་འདི་དང་ཧ་མ་གོ་བ་གཉིས་དབྱེ་མཚམས་ཕྱེ་བྱས་ཨ་ནི་ཏན་ཏན་ཨ་ནི་མེད་པ་ཤེས་སོང་ན་མེད་པ་རེད་ལབ་ཀྱི་ཡོད་རེད། དེའི་སྐོར་ལ་ཤེས་ཀྱི་མེད་པ་ཡིན་ན་མེད་པ་རེད་རང་ཟེར་ཐུབ་ཀྱི་ཡོད་མ་རེད། ད་འདི་འདྲའི་གནས་སྟངས་ཅིག་ཆགས་ཡོད་རེད། སྔ་མོ་ཡིན་ན་ཚན་རིག་པས་རང་གི་མངོན་སུམ་གྱི་སྤྱོད་ཡུལ་དུ་མ་གྱུར་པ་རྣམས་བདེན་པ་མིན་པར་ངོས་འཛིན་བྱེད་ཀྱི་ཡོད་ཀྱང་། དེང་གི་ཆར་ཆོས་ཀྱི་རིགས་ལམ་ལ་བརྟེན་ནས་མེད་པར་ཤེས་པ་དང་། མེད་པར་ཧ་གོ་བ་གཉིས་ཀྱི་དབྱེ་མཚམས་གསལ་རྟོགས་བྱུང་སྟེ། ད་ཆ་ཚན་རིག་པ་རྣམས་ཀྱིས་ཀྱང་སྐྱེ་བ་ཕྱི་མ་མེད་པར་ཤེས་པ་དེར་ངོས་འཛིན་མི་བྱེད་ཅིང་། སྐྱེ་བ་ཕྱི་མ་ཡོད་པ་མ་ཤེས་པ་ཙམ་ལ་ངོས་འཛིན་བྱེད་པ་རེད། འདི་ནི་སྲོལ་རྒྱུན་གྱི་རིག་གནས་ཀྱི་ཚན་རིག་པའི་ཤེས་བྱར་ཤེས་ཡོན་དངོས་སུ་སྤེལ་ཐུབ་པའི་མཚན་གཞི་ཡག་པོ་ཞིག་ཡིན། དེ་སྔ་ཡིན་ན་ཚན་རིག་པས་བརྒྱ་ཆ་མང་ཆེ་བའི་ཉམས་ཞིབ་ཀྱི་གྲུབ་དོན་ལ་ཡིད་ཆེས་བྱེད་པ་ནི། བརྒྱ་ཆ་ཉུང་བའི་ཉམས་ཞིབ་ཀྱི་གྲུབ་དོན་ལ་དེ་ཙམ་གདེང་འཇོག་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་དུས་ཕྱིས་སུ་ཚན་རིག་པ་རྣམས་ཀྱིས་བརྒྱ་ཆ་99ཡི་ཉམས་ཞིབ་ཀྱི་གྲུབ་དོན་དང་། དེ་ཡི་ཐ་དད་དུ་གྱུར་པའི་ཚན་རིག་པ་བརྒྱ་ཆ་1གི་ཉམས་ཞིབ་ཀྱི་གྲུབ་དོན་གཉིས་མཐུན་གྱི་མི་འདུག་ན། ཨ་ནི་བརྒྱ་ཆ་1གི་གྲུབ་དོན་འདི་གདེང་འཇོག་མི་བྱེད་པའི་གནས་ཚུལ་འདི་འདྲས་ལྷག་གི་ཡོད་ས་མ་རེད། ད་དུང་འགའ་ཞིག་གིས་གཅིག་བྱས་ན་བརྒྱ་ཆ་1འདི་བདེན་པ་དང་བརྒྱ་ཆ་99དེ་ནོར་བ་ཡིན་མི་སྲིད་པ་མ་རེད། སྤྱིར་བཏང་ཆོས་ལུགས་པའི་བསམ་བློ་གུ་དོག་པོ་བརྩི་གི་ཡོད་རེད། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ཆོས་ལུགས་སམ་ཆོས་ནི་ཤིན་ཏུ་ཨ་ནི་གུ་ཡངས་ལ། རྟག་ཆད་ཀྱི་མཐའ་གཉིས་ཐད། ལྟ་སྒོམ་སྤྱོད་གསུམ་གང་ཐད་ནས་ཨ་ནི་མཐར་མ་ལྷུང་བ་ལ་བརྟེན་ནས་ཚན་རིག་དང་མཉམ་དུ་འགྲོགས་ཐུབ་པ་བྱུང་ཡོད། འདི་ནི་སྲོལ་རྒྱུན་རིག་གནས་ཀྱི་ཤེས་ཡོན་དགེ་མཚན་ཆེ་ལུགས་ཡིན་པར་སེམས། སྤྱིར་བཏང་ཆོས་ལུགས་ཚང་མས་རང་རང་གི་ཆོས་ལུགས་འདི་ཨ་ནི་ཚན་རིག་དང་མཐུན་གྱི་ཡོད་གསུང་གི་ཡོད་རེད། གསུངས་པ་ནང་བཞིན་མཐུན་པ་ཡང་མང་པོ་ཞེ་དྲག་ཡོད་རེད། ཡིན་ན་ཡང་ཨ་ནི་དཀོན་མཆོག་གིས་གསུངས་པ་འདི་བརྟག་དཔྱད་བྱེད་ཆོག་གི་མེད་པ་ཡིན་ན། ག་བ་དཀའ་ངལ་འཕྲད་སོང་ནས་ཚན་རིག་མཐུན་པ་ཡིན་ལབ་ཡས་འདི་རྫོགས་འགྲོ་གི་ཡོད་རེད། ཡིན་སངས་རྒྱས་ཀྱི་གཞུང་ནང་ལ་དེ་འདྲ་ཁྱོན་ནས་ཡོད་མ་རེད། བརྟག་དཔྱད་བྱེད་གསུངས་ཡོད་པ་སོང་ཙང་ཚན་རིག་གི་རྣམ་གཞག་དང་ ཏག་ཏག་མཐུན་མཁན་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤྱིར་བཏང་གནས་ཚུལ་མང་པོ་ཅིག་བདེན་པ་ཡིན་པ་སོང་ཙང་ཚན་རིག་དང་མཐུན་པ་ཡོང་ཆོག་རེད་ཀྱང་དཀའ་གནད་འཕྲད་པའི་སྐབས་སུ་ཨ་ནི་ཁས་ལེན་ཐུབ་མཁན་འདི་སངས་རྒྱས་པའི་ཆོས་ལུགས་ཆགས་ཀྱི་ཡོད་རེད་ཅེས་ཚན་རིག་པ་མང་པོས་བཀའ་གནང་ཡོད་རེད། ད་ག་ནང་བཞིན་དུས་ཕྱིས་ཨ་ནི་ནང་པའི་མཁས་པ་མང་པོས་ཀྱང་ཚན་རིག་པ་དང་དངོས་སུ་མཇལ་འཕྲད་བྱུང་རྗེས་བཀའ་མོལ་བྱུང་རྗེས་ད་རླབས་ཆེན་གྱི་ནུས་པ་ཐོན་ཡོད་པ་དེ་མངོན་སུམ་ཚད་གྲུབ་ཏུ་ཆགས་བསྡད་ཡོད་རེད་ཞུ། ད་དེ་ཙམ་དུ་མ་ཟད་ང་རང་ཚོའི་ཨ་ནི་སྐད་ཡིག་རིག་གནས་དེ་སློབ་སྦྱོང་བྱས་པ་ཡིན་ན། ཉམས་ལེན་བྱས་པ་ཡིན་ན་ཨ་ནི་རང་གི་སྤྱོད་ལམ་ལ་ཡང་ཏན་ཏན་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་རེད་ཟེར། གཙོ་བོ་འདྲ་བོ་དེ་ལག་ལེན་བསྟར་ཡས་དེ་རེད་དེ་ཡོད་རེད། ཉམས་ལེན་བྱས་དེ་རེད་དེ་ཡོད་རེད། ཉམས་ལེན་བྱེད་ཐུབ་པ་ཡིན་ན་སྐད་ཡིག་ནང་འདི་ནང་ཞུགས་པའི་ལེགས་བཤད་དེ་ཚོས་ཏན་ཏན་ཉིན་རེ་ཉིན་རེ་ནས་སོ་སོ་སོ་གི་སྒོ་གསུམ་གྱི་སྤྱོད་པ་ཡར་རྒྱས་དུ་འགྲོ་གི་ཡོད་རེད། སྒོ་གསུམ་གྱི་སྤྱོད་པ་ཡར་རྒྱས་འགྲོ་བའི་ཆེད་དུ་གཞུང་གཞན་པ་ཀློག་དགོས་ཀྱི་ཡོད་མ་རེད། བོད་ཡིག་ནང་ལ་ཡོད་པའི་གི་ཨ་ནི་ད་ས་སྐྱ་ལེགས་བཤད་ཀྱིས་མཚོན་པའི་ནང་དོན་རིག་པའི་གཞུང་མགོ་ནས་མཇུག་བར་དུ་ཆ་ཚང་མིའི་གི་སྒོ་གསུམ་གྱི་སྤྱོད་པ་ཡར་རྒྱས་བཏང་ཡིན་པ་སོང་ཙང་དེ་དང་མ་འབྲེལ་བའི་ལེགས་བཤད་མེད་མཁན་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། ད་ཚན་རིག་ལྟ་བུ་ཨང་རྩིས་ལྟ་བུ་འཛམ་གླིང་རྒྱས་བཤད་ལྟ་བུ་ཡིན་ན་མིའི་གི་སྤྱོད་ལམ་དང་འབྲེལ་བ་གང་ཡང་ཡོད་མ་རེད། སྤྱིར་བཏང་ཤེས་བྱ་ཙམ་རེད་དེ་ཡོད་རེད་བ། ཨ་ནི་བོད་ཀྱི་སྐད་ཡིག་ནང་ཞུགས་པའི་བརྒྱ་ཆ་མང་ཆེ་བ་ཅིག་ཨ་ནི་བསམ་བློའི་ཚན་རིག་དང་འབྲེལ་བ་ཡོད་པ་སོང་ཙང་སྤྱོད་ལམ་དང་བརྒྱ་ཆ་100་ཐམ་པ་འབྲེལ་བ་ཡོད་རེད། ང་རང་ཚོ་ཀློག་པའི་སྐབས་སུ་དོན་དག་ཡག་པོ་མ་ཤེས་ཀྱི་བསླབ་བྱ་ཟེར་མཁན་དེ་ཟུར་དུ་གོ་གི་ཡོད་རེད་བསམ་གྱི་ཡོད་རེད་མ་གཏོགས་གཞན་ད་ནང་དོན་རིག་པ་ནས་གསུངས་པའི་ཚང་མ་ལོ་ཨ་ནི་སྒོ་གསུམ་གྱི་སྤྱོད་པ་ཡར་རྒྱས་བཏང་ཡག་ཁོ་ན་གསུང་གི་ཡོད་རེད་མ་གཏོགས་དེ་དང་འགལ་བ་ཅིག་ཁྱོན་ནས་གསུང་གི་ཡོད་མ་རེད། དེ་འདྲའི་བྱས་ན་བསམ་བཏང་པ་ཡིན་ན་ཡང་ང་རང་ཚོའི་རིག་གནས་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར། དེང་གི་དུས་ནི་ཚན་རིག་གི་ལམ་ནས་དཔལ་འབྱོར་མཁོ་སྒྲུབ་བྱེད་པའི་དུས་ཚོད་ཞིག་རེད། དཔལ་འབྱོར་འཚོལ་སྒྲུབ་ཀྱི་ཁོར་ཡུག་ཅིག་གི་ནང་དུ་ཚན་རིག་པ་དང་ཚོང་པ་རྣམས་ལ་སྣོད་བཅུད་ཡོངས་རྫོགས་རང་གི་དཔལ་འབྱོར་གྱི་མཐུན་རྐྱེན་དུ་ཇི་ལྟར་བཀོལ་ཐབས་ཀྱི་བསམ་བློ་མ་གཏོགས། དེ་ལ་བརྟེན་ནས་འབྱུང་འགྱུར་སའི་གོ་ལའི་གནས་བབ་ཇི་ལྟར་འོང་བར་འགན་འཁྱེར་རྒྱུ་ལྟ་ཅི། བསམ་བློ་ཙམ་ཡང་མི་གཏོང་བའི་དུས་རབས་ཤིག་ཆགས་ཡོད། འཛམ་གླིང་གི་གནམ་གཤིས་ཀྱི་འགྱུར་ལྡོག་གིས་མཚོན་པའི་འཇིགས་སུ་རུང་བའི་གནས་ཚུལ་ཇི་སྙེད་ཅིག་ང་ཚོའི་མདུན་དུ་ལྷགས་ཡོད་ན། འཇིགས་པ་དེ་དག་སྲུང་སྐྱོབ་བྱེད་པ་ལ་སྲོལ་རྒྱུན་རིག་གནས་ཀྱི་རླབས་ཆེའི་ནུས་པ་ཐོན་ངེས་པ་རེད། རང་རེའི་སྲོལ་རྒྱུན་རིག་གནས་ནི་སངས་རྒྱས་ཀྱི་གཞུང་ལུགས་ལ་གཏུགས་ཤིང་། སངས་རྒྱས་ཀྱིས་གང་ཞིག་གསུངས་ཡོད་ཀྱང་སེམས་ཅན་གྱི་ཕན་བདེ་འབའ་ཞིག་ལ་དགོངས་ཏེ་དུས་བསྟུན་བསླབ་བྱ་41་རེད། 41་རེད་ཟེར་ན་བསླབ་བྱ་རྐྱང་རྐྱང་རེད། མདོར་ན་སངས་རྒྱས་ཀྱིས་གནས་སྐབས་ཕན་ཡང་ཕུགས་སུ་གནོད་ན་ཨ་ནི་སྤང་དགོས་རེད་གསུངས་ཡོད། གནས་སྐབས་གནོད་ཀྱང་ཕུགས་སུ་ཕན་ན་ཡར་བླང་དགོས་རེད། གནས་སྐབས་དང་ཕུགས་གཉིས་ཀ་ལ་གནོད་ཀྱི་འདུག་ན་མཐའ་གཅིག་ཏུ་སྤང་དགོས་རེད། གནས་སྐབས་དང་ཕུགས་གཉིས་ཀ་ལ་ཕན་གྱི་འདུག་ན་མཐའ་གཅིག་ཏུ་བླང་དགོས་རེད། དེ་འདྲ་ཡིན་པ་སོང་ཙང་རང་བྱུང་ཁོར་ཡུག་དང་དེ་ལ་བརྟེན་པའི་སྲོག་ཆགས་རྣམས་ལ་ཚད་ལས་འདས་པའི་ཨ་ནི་བཀོལ་སྤྱོད་བྱེད་པ་ནི་རང་ཉིད་ཁོ་ནའི་དཔལ་འབྱོར་ལ་གནས་སྐབས་ཕན་པ་ཙམ་མ་གཏོགས། ཕུགས་སུ་རང་ཉིད་དང་བཅས་པའི་འཛམ་བུ་གླིང་ཧྲིལ་པོ་ཕུང་ལ་སྦྱོར་བའི་ལས་རིགས་ཤིག་ཡིན་པར་བརྟེན། ཨ་ནི་སྤང་དགོས་ཀྱི་རེད། ལས་ཀྱི་སྣེ་མོར་གཏོགས་པའི་ཆེན་པོ་ཇི་སྙེད་ཀྱིས་འཛམ་གླིང་གི་དཔོན་རིགས་རྣམས་ཀྱིས་གནས་སྐབས་འདི་འདྲ་ལ་དགོངས་ཏེ་ཁོར་ཡུག་དང་སེམས་ཅན་ལ་ཕོག་ཐུག་འགྲོ་གཞིའི་ལས་རིགས་ལ་ཁྲིམས་ཀྱི་ཐོག་ནས་བཀག་སྡོམ་ཇི་སྙེད་ཅིག་གནང་གི་ཡོད། དེ་ཡང་ཐབས་ལམ་གཅིག་རེད་དེ། ད་ཡིན་ན་ཡང་གཙོ་བོ་ཐབས་ལམ་འདི་ཁྲིམས་ཀྱི་ཐོག་ནས་བྱེད་ཐུབ་ཀྱི་ཡོད་མ་རེད། རང་གི་སེམས་ལ་འགྱུར་བ་བཏང་བྱས་འགྲོ་དགོས་ཡོད་པ་སོང་ཙང་ཨ་ནི། བོད་ཀྱི་ཨ་ནི་རིག་གནས་སྤྱི་དང་བྱེ་བྲག་ནང་པའི་གཞུང་ལུགས་ཐོས་བསམ་བྱས་པ་ཡིན་ན་བསླབ་བྱ་ངོ་མཚར་སྐྱེ་དེ་འདྲ་ཡོད་རེད། དེ་ཚོ་ཨ་ནི་ཡིད་ཆེས་བྱས་བྱས་ལག་ལེན་བསྟར་ཐུབ་པ་ཡིན་ན་ཏན་ཏན་འཛམ་བུ་གླིང་གི་བདེ་སྐྱིད་དང་ལྡན་པ་ཆགས་ཀྱི་རེད་ཟེར། ད་དེ་ཞུས་པའི་སྐབས་སུ་རང་དང་བཅས་པའི་ཨ་ནི་འགྲོ་བ་མི་ཐམས་ཅད་ལ་ཞུ་གི་ཡོད་རེད་མ་གཏོགས་ཨ་ནི་གཞན་ལ་ཞུས་པ་དང་། རང་ཉིད་ཀྱིས་བྱེད་མ་ཐུབ་པ་འདི་ཨ་ནི་ཡང་སོ་སོ་རང་གི་ཞན་ཆ་རེད་མ་གཏོགས་བྱེད་མི་དགོས་པ་དེ་འདྲ་གང་ཡང་མ་རེད་ཟེར། དེ་དག་གི་བསམ་བློའི་རྒྱབ་ལྗོངས་ནི་སྲོལ་རྒྱུན་གྱི་གཞུང་ནང་བཤད་པའི་རྟེན་འབྲེལ་ལྟོས་གྲུབ་ཀྱི་ལྟ་བར་གཞི་བཞག་ཅིང་། ཆུང་ས་ལ་མཚོན་ན་ཁྱིམ་ཚང་ནང་གི་བདེ་སྐྱིད་ཚུན་ཆད་ལ་ཡང་སྲོལ་རྒྱུན་གྱི་ཕན་ཐོགས་བྱུང་ཡོད་ལ། སྲོལ་རྒྱུན་གྱི་ཞག་རྩི་མེད་ན་ཕྲུ་གུ་མང་ཆེ་བ་ནི་རྒྱལ་ཁབ་དང་མི་རིགས་ལ་ཕན་ཐོགས་བྱེད་རྒྱུ་ད་ག་བ་ག་བ། རང་གི་ཕ་མ་རྒན་འཁོགས་ཀྱི་བདེ་སྐྱིད་ལ་ཡང་སྣང་མེད་དུ་བཞག་ཡས་ཀྱི་ཉེན་ཁ་ཡོད་རེད། དེ་ལས་ཐབས་སྡུག་པ་ཞིག་ནི་ཕ་མའི་བཀའ་དྲིན་དྲན་ཡས་ཙམ་ལ་ཕ་མའི་སྡུག་པོ་བཏང་རབས་ཤོད་མཁན་ཡང་ཡོང་གི་ཡོད་རེད། མང་པོ་ཡོད་མ་རེད་དེ། ཡིན་ན་ཡང་མི་སྲིད་པ་མ་རེད། དེ་འདྲ་ཡོང་གི་འདུག་དེ་ཡིན་པ་སོང་ཙང་མང་པོ་ཕར་བཞག་སྟེ་སྲོལ་རྒྱུན་ནས་བཤད་པའི་ཨ་ནི་རྐུ་མ་རྐུ་བའི་སྤྱི་སྒོའི་གི་བསླབ་བྱ་ལ་བསམ་བློ་བཏང་པ་ཡིན་ན་ཡང་ ཨ་ནི་འཛམ་བུ་གླིང་ཨ་ནི་དཔལ་འབྱོར་ཉམ་ཐག་གི་སྡུག་བསྔལ་ལས་སྐྱོབ་ཐུབ་ཡག་གི་གནད་དོན་དེ་འདྲ་ཆགས་ཀྱི་ཡོད་རེད་ཟེར། ཁྱད་པར་དུ་གསུང་ཡས་བྱས་པ་ཡིན་ན་འཛམ་བུ་གླིང་གི་དཔལ་འབྱོར་དཀའ་ངལ་འདི་དཔལ་འབྱོར་ཉུང་དྲགས་པ་མ་རེད། དབུལ་ཕྱུག་དོ་མ་མཉམ་པ་ལ་བརྟེན་ནས་དཀའ་ངལ་འདི་ཆགས་པ་རེད་ཟེར། གལ་ཏེ་ཕྱུག་པོ་རྣམས་ཀྱིས་སྲོལ་རྒྱུན་ནས་བཤད་པའི་རང་གི་ནོར་འདི་ཨ་ནི་ཕོངས་པའི་སྐྱེ་བོ་རྣམས་ལ་བགོ་འགྲེམས་དང་མཉམ་སྤྱོད་བྱས་པ་ཡིན་ན་འཛམ་གླིང་གི་དཔལ་འབྱོར་གྱི་དཀའ་ངལ་དེ་རང་བཞིན་གྱིས་ཞི་འགྲོ་གི་ཡོད་རེད། དེ་འདྲའི་གི་ཞི་ཡས་ཀྱི་བསམ་བློ་དེ་ཨ་ནི་གསུང་རབ་འདི་དག་ལ་སློབ་སྦྱོང་བྱས། ཨ་ནི་སེམས་ཀྱི་གཏིང་ལ་ཨ་ནི་ངོ་འཕྲོད། དེ་དག་གི་རྗེས་སུ་བསླབ་པ་ཡིན་ན་ཡོང་གི་ཡོད་རེད། འོ་འདུག་ཟེར། དེ་ནས་མཐའ་མ་གནས་ཚུལ་གཅིག་ཞུས་པ་ཡིན་ན་མདོར་བསྡུས་བྱས་བྱས། ཨ་ནི་སྲོལ་རྒྱུན་གྱི་རིག་གནས་རྒྱུན་འཛིན་བྱས་ཏེ་དཔེ་གལ་ཆེན་པོ་རེད་ཟེར། ད་རྒྱུན་འཛིན་བྱེད་པའི་སྐབས་སུ་ཨ་ནི་ཁྲིད་རྒྱུན་ཟེར་ཡས་དེ་གལ་ཆེན་པོ་ཟེར་གྱི་ཡོད་རེད་བ། ཁ་ཤས་ཀྱིས་ཁྲིད་རྒྱུན་གལ་ཆེན་པོ་མ་རེད་གསུང་གི་དེ་འདྲས་མཚམས་མཚམས་འདོན་གྱི་ཡོད་རེད། དེ་ཚོ་བདེན་པ་མ་རེད། ཁྲིད་རྒྱུན་ཟེར་བ་དེ་དོན་དག་ངོ་མ་ཨ་ནི་སྔོན་གྱི་གསུང་རབ་དེ་གི་དེ་ཨ་ནི་ཆ་ལག་ཡོངས་སུ་རྫོགས་པ་ཡི་གེའི་ལམ་ནས་གསལ་པོ་མ་ཆགས་པའི་སྐབས་སུ་མཐོང་བརྒྱུད་པའི་ཕྱག་ལེན་གྱི་ཐོག་ནས་ང་ཚོས་ངེས་དགོས་ཀྱི་ཡོད་རེད། དཀའ་གནད་མང་པོ་ཅིག་རིག་པ་ག་ཚོད་བཏང་པ་ཡིན་ནའི་གསལ་པོ་མ་ཆགས་པ་དེ་འདྲ་ཡོང་གི་རེད། ཁྲིད་རྒྱུན་ཡོད་པ་ཡིན་ན་དེ་འདྲའི་དུས་སུ་གསལ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཁྲིད་རྒྱུན་འདི་དཔེ་གལ་ཆེན་པོ་རེད། སངས་རྒྱས་ཀྱི་གསུང་རབ་ནས་གསུངས་པའི་དབང་ལུང་བརྒྱུད་པ་དེ་ག་དེ་ད་གལ་ཆེན་པོ་ཡིན་པ་ཅིག་ཞུ་མ་དགོས་པ་བྱས། ཐུན་མོང་གི་རིག་གནས་ལ་བསམ་བཏང་པ་ཡིན་ནའི་ཁྲིད་རྒྱུན་དེ་གལ་ཆེན་པོ་རེད། ཁྲིད་རྒྱུན་གལ་ཆེན་པོ་རེད་གསུངས་པ་དང་། དེ་དང་མཉམ་དུ་ཉམས་ཞིབ་བྱེད་དགོས་རེད་གསུངས་པ་གཉིས་འགལ་བ་གང་ཡང་མ་རེད། གསལ་པོ་མ་ཆགས་པ་དེ་ཁྲིད་རྒྱུན་གྱི་སྟོབས་ལ་བརྟེན་ནས་གསལ་པོ་ཆགས་ཐུབ་པ་དེ་དགེ་མཚན་ཆགས་བསྡད་ཀྱི་ཡོད་རེད། གལ་སྲིད་ཁྲིད་རྒྱུན་གྱི་བཤད་པའི་ནང་ལ་ཨ་ནི་ཡང་རེ་ཟུང་མ་འགྲིག་པ་ཡོད་པ་ཡིན་ན་དེ་ཉམས་ཞིབ་བྱས་བྱས་ཨ་ནི་གསལ་པོ་བཟོ་དགོས་ཀྱི་རེད་ལ་བཟོ་ཐུབ་ཡས་དེ་འདྲ་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ཁྲིད་རྒྱུན་གལ་ཆེན་པོ་རེད་ལབ་པའི་སྐབས་སུ་ཨ་ནི་དེ་དང་མི་མཐུན་པ། དོན་ལ་ཡང་མི་འགྲིག་པ་ཅིག་ཡོད་ན་ཨ་ནི་ཁྲིད་རྒྱུན་ནང་བཞིན་བརྩི་དགོས་རེད་དེ་འདྲ་གསུང་གི་ཡོད་མ་རེད། ཡིན་ནའི་ལས་དང་པོ་བ་ཅིག་ཐོས་བསམ་བྱེད་པའི་སྐབས་སུ་ཁྲིད་རྒྱུན་ཡོད་པ་ཡིན་ན་མཐོང་བ་བརྒྱུད་པའི་ཕྱག་ལེན་གྱི་གཞི་བཟུང་གི་ཐོག་ནས་གནས་ཚུལ་མང་པོ་ཞིག་ཅིག་ཨ་ནི་ར་འཕྲོད་ཡོང་གི་ཡོད་རེད། འདི་ལ་ང་ཚོའི་བོད་ཀྱི་རིག་གནས་ནང་ལ་ཐ་སྙད་ནང་ལ་ཨ་ནི་འདི་གསུང་གི་རེད། ཞལ་ཤེས་མན་ངག་ཟེར་གི་རེད། དེ་ཚོ་ཞལ་ཤེས་མན་ངག་ཟེར་མཁན་འདི་བླ་མ་རང་གི་མདུན་ནས་གསན་དགོས་ཀྱི་ཡོད་རེད་མ་གཏོགས་རིག་པ་བཏང་བྱས་གོ་མ་ཐུབ་པ་དེ་འདྲ་མང་པོ་ཡོད་རེད། དཔེར་ན་ཀམ་པུ་ཊར་བསམ་བཏང་མཁན་ཡིན་ན་དེར་སང་པ་སི་ཝར་ཌི་འདྲ་པོ་ཞིག་རེད་དེ་རེད་བ། འོ་ད་འདི་གམ་དུ་ཞུས་བྱས་དེ་མཚམས་བཞག་གི་ཡིན། སློབ་ཚན་དེ་དེས་ཆོག་པ་བྱེད་ཀྱི་ཡིན། སྤྱིར་བཏང་ཡི་གེ་ནང་ན་དེ་ལས་མང་བ་བྲིས་ཡོད་རེད། དེ་ག་དེ་ཕལ་ཆེར་ཞུ་དགོས་ཡོད་རེད་པ་མཐོང་མ་སོང་། འོ་ལགས་སོ། དེ་རིང་གི་སློབ་ཚན་77གྱི་བཤད་པ་དེ་ལེགས་པར་གྲུབ་པ་ཡིན། བཀའ་དྲིན་ཆེ།